གནའ་སྔ་མོ་གྲོང་གསེབ་ཞིག་ཏུ་སྤོ་ལགས་ཅིག་དང་རྨོ་ལགས་ཤིག་ཕན་ཚུན་འཆམ་མཐུན་ངང་མི་ཚེ་སྐྱེལ་བཞིན་ཡོད། སྐབས་རེ་གནམ་གཤིས་ཡག་པོ་ཡོད་དུས་སྤོ་ལགས་རིའི་སྒང་ལ་མེ་ཤིང་སྒྲུག་ཏུ་འགྲོ་བ་དང་། རྨོ་ལགས་གཙང་ཆུ་འགྲམ་དུ་གོས་འཁྲུ་དུ་འགྲོ་ཡི་ཡོད། ལུང་པ་གཅིག་གི་ནང་ལ་སུ་བསྡད་དགོས་རེད། རྒད་པོ་གཅིག་དང་། རྒན་མོ་གཅིག་རེད་པས། སྤོ་སྤོ་ལགས་གཅིག་དང་རྨོ་རྨོ་ལགས་གཅིག་བསྡད་དགོས་རེད། ད་ཁོ་གཉིས་གཉིས་གནམ་གཤིས་ཡག་པའི་སྐབས་སུ་སྤོ་དེ་ག་ན་འགྲོ་གི་ཡོད་རེད། རི་སྒང་ལ། ཨོ། རི་སྒང་ལ་མེ་ཤིང་སྒྲུག་ག་འགྲོ་གི་རེད། ཨ་མ་རྒན་མོ་དེ་ག་ན་འགྲོ་གི་ཡོད་རེད། ཆུ་འགྲམ། ཨོ། གཙང་ཆུ་འགྲམ་ལ་འགྲོ་གི་རེད། ད་ཨ་མ་རྒན་མོ་དེ་གཙང་ཆུ་འགྲམ་ལ་སླེབས་འདུག་ཨ། དེ། ཤག་ཤག་ཤག་ཡ། ད་ནི་གོས་ཚང་མ་བཀྲུས་ཚར་སོང་། གོས་བཀྲུས་ཚར་བ་དང་ཡར་ལངས་དུས་རྨོ་ལགས་ཀྱིས་རྒྱུག་ཆུ་ཕུ་ནས་ལོག་གསུམ་ཁམ་བུ་ཆེན་པོ་ཞིག་ཆུ་ཁར་ཡོམ་ཡོམ་ངང་འཁྱེར་ཡོང་གི་ཡོད་པ་མཐོང་བས་ཧང་སངས་པ་རེད། འོ་ཙི། འདི་འདྲའི་ལོག་གསུམ་ཁམ་བུ་ཞིག་ཆེ་བ་ལ། ད་རྨོ་དེ་དུག་ལོག་འཁྲུད་ཚར་བའི་སྐབས་སུ་ག་རེ་ཆུ་གིས་འཁུར་འོང་བ་རེད། ཁམ་བུ་ཆེན་པོ་ཅིག་རེད་བ། ཁམ་བུ་ཆེན་པོ་ཅིག་རེད། ཤིང་ཏོག་རེད་བ། ཁམ་བུ་ཅིག་ཆུ་ནང་ནས་ཡོམ་ཡོམ་ཡོམ་འཁུར་འོང་བ་རེད། རེད་བ། དེ་ནས་རྨོ་ལགས་དེ་ག་རེ་ལབ་འདུག་ཁ་ནས། འོ་ཙི། དེ་འདྲའི་ལོག་གསུམ་ཁམ་བུ་ཆེ་བ་ལ། རེད་བ། རྒན་མོ་དེ་རྐང་རྗེན་མ་རེད་འདུག་ཨོ། རྐང་རྗེན་མ་རེད་མི་འདུག་བསིལ་ལྷམ་གོན་འདུག་དེ། བསིལ་ལྷམ་ཅིག་གོན་འདུག་རྐང་རྗེན་མ་མཐོང་གི་འདུག་ཨོ་ཡ། ད་དེ་བྱེད་དུས་ཙམ་པ་རྨོ་ཧང་ཁོ་རང་སངས་འདུག་ཨ། ཨོ། ད་རྨོ་དེ་ག་བྱེད་འདུག་ལོག་གསུམ་ཁམ་བུ་དེ། ཁྱེར། ཨོ། གཞོང་པ་ནང་ལ་འཁྱེར་འགྲོ་འདུག་ད་ག་འདྲ་ལབ་འདུག་རྨོ་ལགས་ཀྱིས་རྒྱུག་ཆུ་ནས་ལོག་གསུམ་ཁམ་བུ་དེ་ལག་ཏུ་བླངས། སྤོ་ལགས་ལོག་གསུམ་ཁམ་བུ་ལ་མཉེས་པོ་ཞེ་དྲག་ཡོད་པས། མཉེས་པོ་ལབ་ན་དགའ་པོ་ཡོད་རེད། སྤོ་ལགས་ཀྱིས་མཐོང་ན་དགའ་པོ་བྱེད་ཡོང་སྙམ་སྟེ། སྙམ་སྟེ་ལབ་ན་བསམ་རེད། བསམ་སྟེ་རྨོ་ལགས་ཀྱིས་དགའ་ཚོར་ཆེན་པོའི་ངང་ནས་ལོག་གསུམ་ཁམ་བུ་དེ་ཁྱེར་ནས་ནང་དུ་ལོག་ཨ་མ་རྒན་མོ་དེ་གིས་ཁམ་བུ་དེ་ག་རེ་བྱས་ནས་ནང་ལ་ཁྱེར་བ་རེད། དགའ་བོ་ཡིན། སུ་དགའ་བོ། མོ་རང་དགའ་བོ་ཡོད་རེད། མོ་རང་གི་ཁྱོ་ག་སྤོ་སྤོ་དེ་དགའ་བོ་ཡོད་རེད། ལོག་གསུམ་ཁམ་བུ་ལ། སྤོ་ལགས་དེ་དགའ་བོ་ཡོད་ར། རེད་མ་རེད། སྤོ་ལགས་དེ་ཁམ་བུ་ལ་དགའ་བོ་ཡོད་ཙང་རྨོ་ལགས་དེ་གིས་བསམ་པ། ཨོ། ད་ཡིན་ན་ཡག་པོ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་སྤོ་ལགས་ལོག་གསུམ་ཁམ་བུ་ལ་དགའ་བོ་དཔེ་ཡོད་རེད། བྱས་ཙང་དེ་རིང་ལོག་གསུམ་ཁམ་བུ་ཡག་པོ་ཞེ་པོ་ཅིག་རག་སོང་། ད་ནང་ལ་འཁྱེར་འགྲོ་ན་དེ་ནི་སྤོ་སྤོ་ལགས་ལོག་གསུམ་ཁམ་བུ་དེ་ལ་དཔེ་དགའ་བོ་བྱུང་གི་རེད་བསམ་ནས་རྨོ་ལགས་དགའ་ཐག་ཆོད་ནས་ལོག་གསུམ་ཁམ་བུ་དེ་ཡར་ལག་པ་ལ་བླངས་བྱས་མོ་རང་གི་ནང་ལ་འཁུར་ནས་དགའ་ཐག་ཆོད་ནས་འགྲོ་གི་འདུག་ཨ། ད་དེ་འདྲའི་འགྲོ་བའི་སྐབས་སུ། སྤོ་ལགས་ཤིང་བསྒྲུགས་ཏེ་ནང་དུ་སླེབས་སྐབས་ཁམ་བུ་དེ་མཐོང་བས་དགའ་ཚོར་ཚད་མེད་སྐྱེས་པ་རེད། སྤོ་ལགས་དེ་ག་རེ་མཐོང་ནས་དགའ་ཚོར་ཆེན་པོ་སྐྱེས་པ་རེད། ཁམ་བུ། ཁམ་བུ་དེ་མཐོང་ནས་དགའ་ཚོར་ཆེན་པོ་སྐྱེས་པ་ར། སྤོ་ལགས་ག་ནས་ལོག་ཡོང་བ་རེད། རི། རི་ནས། ཨོ། ཤིང་བསྒྲུགས་ཚར་ནས་ནང་ལ་ལོག་སླེབས་ར། སྤོ་ལགས་ཀྱིས་ལོག་གསུམ་ཁམ་བུ་འདི་ཞིམ་མདོག་ཁ་བ་ལ། ང་ནི་ཟ་རྒྱུར་ཕངས་ས་རེད། སྤོ་ལགས་ག་ལབ་རེད། ལོག་གསུམ་ག་རེ་ཞིམ་མདོག་ཁ་བོ་འདུག་ལབ་རེད། མཛུབ་གུ་མ་བཙུགས་དང་ལབ་དང་། ཁ་ནས། ལོག་གསུམ་ཁམ་བུ། ཨོ། ལོག་གསུམ་ཁམ་བུ་དེ་དེ་འདྲའི་ཞིམ་མདོག་ཁ་བོ་འདུག་ང་ནི་ཟ་རྒྱུ་ཕངས་ས་རེད། ད་ང་ཟ་རྒྱུ་ཕངས་ས་རེད་ལབ་ན། ཟ་ཐུབ་ས་མ་རེད། ང་ཉར་འདི་གཉིས་འགྲོ་གི་འདུག་ཟ་ཚར་ན་ཚར་རེད་བ། བྱས་ཙང་ང་འདི་ཉར་འདི་གཉིས་འགྲོ་གི་འདུག་བསམ་ནས་སྤོ་ལགས་ཀྱིས་དེ་འདྲའི་བསམ་འདུག་ཨ། ཅེས་གསུངས་པས་རྨོ་ལགས་ཀྱིས་ཁམ་བུ་དེ་ཕྱེད་ཀར་གཏུབ་གྲབས་བྱེད་དུས་ཁམ་བུ་དེ་རང་བཞིན་གྱིས་ཕྱེད་ཀར་གས་པ་རེད། རྨོ་ལགས་དེ་གིས་ཁམ་བུ་དེ་གྲི་འཁྱེར་ཡོང་ནས་ཨེ་འདྲས་ཁ་ཕྱེ་གྲབས་བྱེད་དུས། ཁམ་བུ་དེ་ག་ཕྱེ་བ་རེད། ཁོ་རང་ཁོ་རང་ཁ་ཕྱེ་རེད། ཨོ། ཁོ་རང་ཁོ་རང་རང་བཞིན་ཁ་ཕྱེ་རེད། ཁ་ཕྱེ་དུས། འདྲ་མ་འདྲ་བྱས་ནས་ཁ་ཕྱེ་རེད། ཕྱེད་ཀ་ཏག་ཏག་བྱས་ནས་ཁ་ཕྱེ་རེད། ཕྱེད་ཀ་ཏག་ཏག་ཨོ། ཕྱེད་ཀ་ཏག་ཏག་ཁ་ཕྱེ་ཡོང་རེད། ད་འདི་ཁམ་བུ་འདི་ནང་ལ་ག་རེ་ར་ཅིག་ཡོད་ན། དེ་སྤུ་གུ་ཆུང་ཆུང་ཅིག་ཡ་མཚན་པ་ཞིག་ལ། ཁམ་བུ་དེའི་ནང་ནས་ཕྲུ་གུ་དམར་འབྱར་ཞིག་ངུ་བཞིན་ཐོན་ཡོང་། ཁམ་བུ་དེ་ནང་ནས་སུ་ཐོན་ཡོང་པ་རེད། ཨ་ཉོ་ཅིག་ཨོ། ཕྲུ་གུ་དམར་འབྱར་དེ་འདྲ་ཅིག་ཁོ་གད་མོ་བགད་ཀྱིན་བགད་ཀྱིན་ཐོན་ཡོང་པ་རེད། ངུ་གིན་ངུ་གིན་ཐོན་ཡོང་པ་རེད། ངུ་གིན། ངུ་གིན་ངུ་གིན། ཕྲུ་གུ་དེ་ལུས་སྟོབས་ཆེ་བའི་བུ་ཞིག་ཡིན། སྤུ་གུ་དེ་བུ་རེད་དོ་བུ་མོ་རེད་དོ། བུ། བུ་རེད་དོ། སྤུ་གུ་དེ་གཟུགས་པོ་སྟོབས་ཆེན་པོ་དོ་ཆུང་ཆུང་དོ། ཆུང་ཆུང་། ལ། ཆུང་ཆུང་། ག་རེ་དེ། ཕྲུ་གུ་དེ་ལུས་སྟོབས་ཆེ་བས། ལུས་སྟོབས་ཆེ་བས་ལབ་ན་ཆེན་པོ་རེད་ཆུང་ཆུང་རེད། ཆེན་པོ། ཨོ། སྤུ་གུ་ཡིན་པ་ཡིན་ན་ཡང་ཁོ་གཟུགས་པོ་སྟོབས་ཆེན་པོ་ཡོད་རེད། ཧ་གོ་ས། ཕྲུ་གུ་མེད་པའི་སྤོ་ལགས་དང་རྨོ་ལགས་གཉིས་ཧ་ཅང་དགའ་པོ་བྱས་ནས་ཕྲུ་གུའི་མིང་ལ་མོ་མོ་ཏ་རོ་ཞེས་བཏགས། སྤོ་ལགས་དང་རྨོ་ལགས་དེ་གཉིས་ཁོ་གཉིས་ལ་དངོས་གནས་སྤུ་གུ་འདུག་གས། ག་རེ། མི་འདུག་མི་འདུག་ཨ། ད་ཁོ་གཉིས་སྤུ་གུ་ཆུང་ཆུང་ཅིག་རག་ཙང་ཁོ་གཉིས་དགའ་པོ་བྱུང་གི་རེད་མ་རེད། རེད། ཨོ། སྤུ་གུ་དེའི་མིང་ལ་ག་རེ་ལབ་འདུག་མོ་མོ་ཏ་རོ། ཨོ། སྤུ་གུ་དེའི་མིང་ལ་ཡ་ཁོ་གཉིས་ཀྱིས་མོ་མོ་ཏ་རོ་བཏགས་འདུག་ཨ། ད་མོ་མོ་ཏ་རོ་བཏགས་དུས་ཙམ་པ་དེ། ད་སྤུ་གུ་དེ་ཨོ་ཙི་ཆེན་པོ་ཆགས་འདུག་ཨ། ཨོ། དེ་ནས་དེབ་དེ་གཟིགས་མ། ཨོ་ཡ། མོ་མོ་ཏ་རོ་ལུས་སྟོབས་ཆེན་པོ་ཞིག་ཏུ་གྱུར་ཞིང་། སྤོ་ལགས་དང་རྨོ་ལགས་གཉིས་ཀྱིས་བུ་དེ་ལ་ཤིན་ཏུ་བྱམས་པོ་དང་སྐྱིད་པོ་བྱེད་ཀྱི་ཡོད། སྤོ་ལགས་དང་རྨོ་ལགས་ཀྱིས་སྤུ་གུ་དེ་ལ་དཔེ་བྱམས་པོ་དཔེ་ཡག་པོ་བྱེད་ཀྱི་འདུག་གས། རྨོ་མོ་ཏ་རོས་ཀྱང་ཁོ་གཉིས་ལ་མེ་ཤིང་སྒྲུག་པ་དང་། ཁུར་ལྗིད་པོ་འོར་འདྲེན་བྱེད་པ་སོགས་རོགས་པ་བྱེད་ཀྱི་ཡོད། ཨ་ནི་སྤུ་གུ་ཆུང་ཆུང་དེ་གིས་ཨ་ཕ་ཨ་མ་དེ་གཉིས་ལ་ག་རེ་རོགས་པ་བྱེད་དགོས་རེད། ཤིང་གཏུབ། ཨོ། ཤིང་གཏུབ་ཡ་དང་། ཡང་ན་ཤིང་དེ་འདྲའི་ཁུར་པོ་ལྗིད་པོ་བྱས་ནས་རྒྱབ་ལ་ཁུར་ལྗིད་ཁོག་ཆེན་པོ་ཡོད་པ་དེ་ཚོ་ཡིན་ན་ཁོ་གིས་ཁུར་རོགས་བྱེད་དགོས་རེད། དེ་འདྲའི་སྤུ་གུ་ཡག་ག་ལ་འདུག་མི་འདུག་ཤོག་གུ་ལྡེབ་མ་གཉིས་འབྱོར་དང་། འོ་ཡ། ད་དེ་སྲིན་པོ་རེད་དོ། སྲིན་པོ། ཞེད་སྣང་ཚ་ལ། སྲིན་པོ་ལ་ཨིན་ཇི་ཐོག་ནས་ག་རེ། མོན་སི་ཊར། ཨོ། མོན་སི་ཊར་ལབ་ན་སྲིན་པོ་རེད་བ། བྱས་ཙང་དེའི་སྐབས། ཨོ་ནི་ཀ་ཤི་མ་ཟེར་བའི་གླིང་ཕྲན་ནས་བདུད་ཆེན་པོ་ཞིག་ཡོང་ནས་ཡུལ་དེའི་གྲོང་གསེབ་པ་མང་པོར་གནོད་འཚེ་ཆེན་པོ་བྱས་པ་རེད། སུ་སླེབས་པ་རེད། གདོན་འདྲེ། ཨོ། བདུད་ཆེན་པོ་ཅིག་སླེབས་རེད། བདུད་ཆེན་པོ་སླེབས་ནས་གྲོང་གསེབ་ཀྱི་མི་དེ་ཚོ་ལ་ག་རེ་བྱས་པ་རེད། ཕན་ཐོགས་བྱས་པ་རེད། གནོད་འཚེ་བྱས་པ་རེད། གནོད་འཚེ། གནོད་འཚེ་བྱས་པ་རེད་ཟེར་བ། ད་དེ་སྐབས་སུ་བདུད་དེའི་རྒྱུ་ནོར་དང་བཟའ་ཆས་མང་པོ་འཕྲོག་བཅོམ་བྱས་པ་རེད། ད་བདུད་དེ་ནམ་ཞག་རྒྱུན་དུ་དེ་ལ་སླེབས་ནས་རྒྱུ་ནོར་ལབ་ན་ག་ལབ་པ་རེད། ཅ་ལག་དེ་འདྲ་ལབ་དགོས་རེད། ཡིན་ས་རེད། ཡིན་ས་རེད་བ། འོ། བཟའ་ཆས་ལབ་ན་ཁ་ལག་དེ་ཚོ་མང་པོ་ཅིག་ནི་འཕྲོག་འགྲོ་གི་རེད། མི་དེ་ཚོ་རྩ་ནས་ཧ་གོ་སོང་། ཁོ་གིས་འཕྲོག་བྱས་ནས་ཁོ་རང་གིས་འཁྱེར་འགྲོ་གི་རེད། གལ་སྲིད་རྒྱུ་ནོར་སོགས་མ་བྱིན་ན། ཨ་ནི་དབང་ཡོད་བཤད་ཀྱི་ཡོད། མི་དེ་ཚོ་གིས་ད་རྒྱུ་ནོར་དེ་ཚོ་ཁོ་ལ་མ་སྤྲད་ན་ཁོ་གིས་ག་རེ་བྱེད་དགོས་རེད། ཡག་པོ་བྱེད་དགོས་རེད། སྡུག་ཅག་བྱེད་དགོས་རེད། སྡུག་ཅག་ཁོས་སྡུག་ཅག་བྱེད། དབང་ཡོད་བཤད་དགོས་རེད། ཧ་གོ་སོང་། དེ་ལྟར་ཡུལ་མི་ཚོར་དཀའ་ངལ་ཡོད་པ་ཤེས་ནས་མོ་མོ་ཏ་རོ་བློས་མ་བཟོད་པར་གྱུར། འོ་དེ་སུས་ཧ་གོ་བ་རེད་ད། གྲོང་གསེབ་དེ་ཚོ་ལ་བདུད་དེ་འདྲ་ཡོང་བྱས་ནས་བདུད་དེ་ཚོ་གིས་དཔེ་གནོད་སྐྱེལ་གྱི་ཡོད་པ་དེ་སུས་ཧ་གོ་རེད། ཨོ། མོ་མོ་ཏ་རོ། མོ་མོ་ཏ་རོ་ཧ་གོ་རེད་བ། མོ་མོ་ཏ་རོ་ཧ་གོ་དུས་ཙམ་པ་ཁོ་སེམས་སྐྱིད་པོ་བྱུང་བ་རེད། སེམས་བདེ་པོ་མེད་པ་བྱུང་བ་རེད། མེད་པ། སེམས་བདེ་པོ་མེད་པ་བྱུང་བ་རེད་བ། ཡིན་དང་ཡིན། དེ་འདྲ་བྱེད་དུས་ཙམ་པ། ཧོ་ཡ། ད་ཁོ་ཚོ་དེ་སྐད་ཆ་འདྲ་བོ་བཤད། གྲོས་བསྡུར་འདྲ་བོ་བྱེད་དོ་ཁ་ཅིག་མོ་མོ་ཏ་རོས་བདུད་ངན་པ། མོ་མོ་ཏ་རོས་བདུད་ངན་མེད་པ་བཟོ་རུ་འགྲོ་དུས། ཨོ། མོ་མོ་ཏ་རོ་སུ་མེད་པ་བཟོ་ག་འགྲོ་དུས། གདོན་འདྲེ། ཨོ། བདུད་ངན་པ་དེ་ཚོ། བདུད་སྡུག་ཅག་དེ་ཚོ། ཨོ། སྤོ་ལགས་དང་རྨོ་ལགས་གཉིས་ཀྱིས་སེམས་ཁྲལ་བྱས་པ་ཤེས་ནས། ད་ཁོ་བདུད་དེ་ཚོ་མེད་པ་བཟོ་ལ་འགྲོ་ཡག་གི་བསམ་བློ་བཏང་དུས་ཙམ་པ་སྤོ་ལགས་དང་རྨོ་ལགས་གཉིས་སེམས་ཁྲལ་བྱུང་བ་རེད། སེམས་ཁྲལ་བྱུང་བ་མ་རེད། སེམས་ཁྲལ་བྱུང་བ་རེད། སེམས་ཁྲལ་བྱུང་བ་རེད་བ། དེ་འདྲ་ཡིན་ཙང་ཁོ་གིས་སེམས་ཁྲལ། སྤོ་ལགས་དང་རྨོ་ལགས་སེམས་ཁྲལ་བྱེད་ཀྱི་ཡོད་པ་ཧ་གོ་ནས་ཁོ་ག་རེ། ཁོས་འཛུམ་བག་ངང་བདེ་པོ་བྱས་ནས་ལོག་ཡོང་ཞུས་པས། ཁོ་གད་མོ་ཤོར་ནས་འཛུམ། གད་མོ་དེ་འཛུམ་རི་རི་ཤོར་ནས་དེ་ནས་ཁོ་ག་ལབ་ན། ང་བདེ་པོ་སྐྱིད་པོ་བྱས་ནས་ལོག་ཡོང་གི་ཡིན་ལབ་པ་རེད། རེད་བ། དེ་འདྲ་ཡིན་ན་ནུས་སྟོབས་ཆེ་བའི་མོན་ཆག་སྤར་གོང་བཟོ་ཆོག་འདི་ཁྱེར་ནས་ཐོན་སོང་། མོན་ཆག་སྤར་གོང་། མོན་ཆག་སྤར་གོང་ལབ་ན་ཟ་ཡ་ཅིག་རེད་དོ། དེ་འདི་ན་པར་ནང་ལ་ཡོད་པ་དེ་རེད་དོ། ད་འདི་ང་ཚོ་ཡིན་ན་རྩམ་པ་ཡོད་ཨ། རྩམ་པ་དེ་འདྲའི་པགས་ཞིམ་པོ་དེ་འདྲ་བཟོ་དུས་ཙམ་པ་པགས་དེ་ལ་ནུས་པ་ཅིག་ཤུགས་ཆེན་པོ་ཡོད་ར། བཅུད་ཆེན་པོ་དཔེ་ཡག་པོ་ཡོད་ར། བྱས་ཙང་ཁོ་ཚོ་གི་འཇར་པན་གི། འཇར་པན་ལབ་ན་ག་ལ་ར། ཉི་ཧོང་ལ་ར། ཉི་ཧོང་གི་མི་དེ་ཚོ་མོན་ཆག་སྤར་གོང་ལབ་ཡ་དེ་ཁ་ལག་དེ་དཔེ་ནུས་པ་ཆེན་པོ་ཤུགས་ཆེན་པོ་བཅུད་ཆེན་པོ་ཡག་པོ་ཡོད་ས་རེད་བ། བྱས་ཙང་ད་ཁྱེད་རང་ཕ་གི་ལ་འགྲོ་དུས་ཙམ་པ་ལམ་ལ་ཨ་ནི་ཟ་ཡ་རྔན་པ་དེ་འདྲའི་མངར་མོ་དེ་འདྲ་འཁྱེར་ན་ད་ཤུགས་ཡོད་མ་ར། ད་རུང་གཟུགས་པོ་འཕྲོ་བརླག་འགྲོ་ར། བྱས་ཙང་མོན་ཆག་སྤར་གོང་དེ་འདྲ་འཁྱེར་རྒྱུགས། ཁྱོད་རང་ཤུགས་ཆེན་པོ་ཆགས་ཀྱི་རེད་ལབ་ནས་སྤོ་ལགས་རྨོ་ལགས་བཤད་འདུག་ཨ། བཤད་པའི་སྐབས་དེ། ད་ཁོ་ཆེན་པོ་ཆགས་ནས་ཕོ་གསར་རྫིག་པོ་ཆགས་འདུག་ཨ། འདུག་མི་འདུག་འོ་ཡ། ཁོ་གི་དེ་ལ་སྐེད་པ་ལ་གྲི། གྲི་བཏགས། དེ་འདྲ་བྱས་ནས་ཁོ་དཔེ་ཡིན་མདོག་ཁ་བོ་བྱས་ནས་ཕོ་གསར་འགྲོ་འདུག་ཨ། བྱས་ཙང་ད་ག་ལབ་འདུག་དེ་སེམས་ཨ། སྤོ་ལགས་དང་རྨོ་ལགས་གཉིས་ཀྱིས་ལམ་སང་མོན་ཆག་སྤར་གོང་ཞིམ་པོ་མང་པོ་བཟོས་ཏེ་ལམ་དུ་གཟབ་གཟབ་བྱོས་ཨང་གསུངས་ནས་སྐྱེལ་མ་བྱས་པ་རེད། ཧོ། ཁོ་ལ་ག་རེ་བཟོས་འདུག་མོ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 ན་ཆག་སྤར་གོང་། མོན་ཆག་སྤར་གོང་དེ་འདྲ་ཞིམ་པོ་དེ་འདྲ་བཟོས་ནས། དེ་ནས་སྤོ་ལགས་དང་རྨོ་ལགས་ག་ལབ་འདུག་ལམ་ཁ་ལ་གཟབ་གཟབ་བྱེད་ཨ་ལབ་འདུག་ཡང་ན་གཟབ་གཟབ་མ་བྱེད། ཁྱོད་རང་ཚ་བའི་ཚུ་བའི་ཅིག་རྒྱུགས་ལབ་འདུག་གཟབ་གཟབ་བྱེད། ཨོ། གཟབ་གཟབ་བྱེད་ཨ་ལབ་ནས་སྤོ་སྤོ་དང་རྨོ་མོ་གིས་ཕྱི་ལོགས་ལ་མར་སྐྱེལ་འདུག་ཨ། སྐྱེལ་བའི་སྐབས་སུ་དེ་ནས། མོག་མོག་ཏ་རོ་བདེ་ཐང་ངང་ཡུལ་ནས་ཐོན་ཅིང་། ཁོ་བདེ་བོ་ཐང་པོ་བྱས་ནས་ས་ཆ་དེ་ནས་ཨ་ནི་ཕྱིན་པ་རེད། དེ་ད་ཁོ་ལམ་ཁ་ནས་འགྲོ་བསྡད་དང་། ད་ལམ་ཁ་འགྲོ་དུས་སུ་ཐུག་འདུག་མོག་མོག་ཏ་རོ་ཡུལ་གྱི་མཐའ་ཞིག་ལ་སླེབས་དུས། ཡུལ་གྱི་མཐའ་ལབ་ན་དཀྱིལ་ལ་རེད་པས་ཟུར་ལ་རེད། མཐའ་ལབ་ན་དཀྱིལ་རེད་ཟུར་རེད། ཟུར། ཨོ། ཡུལ་གྱི་མཐའ་ལ་སླེབས་དུས་ཁྱི་ཞིག་གིས་ ཨའུ་ཨའུ་ཞེས་འབོད་བཞིན་རྒྱུགས་ཡོང་ནས་ག་པར་འགྲོ་དྲིས་པར། ཁྱི་དེ་རྒྱུགས་ཡོང་རྗེས་ཁྱི་དེ་གིས་ཁོ་ལ་སྐད་ཆ་ག་རེ་དྲིས་འདུག་ག་པར་ལ་འགྲོ་གི་ཡོད། ཨོ་ཁྱོད་རང་ག་པར་འགྲོ་གི་ཡིན་ན་སྐད་ཆ་དྲིས་པ་རེད། ཨོ་ནི་ཤ་ཀི། ཨོ་ནི་ག་ཤི་མར་བདུད་འདུལ་དུ་འགྲོ་བཤད་པས་ང་ཡང་ཁྱེད་རང་མཉམ་དུ་རོགས་ལ་འགྲོ་གི་ཡིན། མོན་ཆབ་པགས་གོང་ཅིག་ང་ལ་སྤྲོད་དང་། ང་ལ་མོན་ཆབ་པགས་གོང་ཅིག་སྤྲད་དང་། ང་ཁྱེད་རང་མཉམ་དུ་བདུད་འདུལ་ལ་ཡོང་གི་ཡིན། ངས་ཁྱེད་རང་རོགས་པ་བྱེད་དགོས། ང་ཡང་མཉམ་དུ་ཡོང་གི་ཡིན་ལབ་པ་རེད། ཧ་གོ་ས་ཁྱི་དེ་གིས། ད་ཁོ་ལ་རོགས་པ་སུ་རག་རེད། ལ། ཁྱི་རག་རེད་བ། རེད་མ་རེད། ད་དེ་ནས་ཁོ་གཉིས་ཕར་འགྲོ་དུས་ཡིན་ན་ཡིན། ཡིན་ན་ཡང་མང་པོ་མ་ཟ་རོགས། དེ་ནས་ཁོང་གཉིས་ཕྱིན་ཕྱིན་པའི་རི་ལམ་ཞིག་ཏུ་སླེབས་དུས་ཁོ་གཉིས་འགྲོ་འགྲོ་ནས་ག་པར་སླེབས་འདུག་རི་ཡོད་ས་གི་ལམ་ཁ་ཅིག་ལ་སླེབས་འདུག་ཨེ། འདུག་ཁོ་གཉིས་དེར་སླེབས་དུས་ཙམ་པ་བྱ་གོང་མ་སེག་ཅིག་བར་སྣང་ནས་འཕུར་ཡོང་བ་རེད། བྱ་གོང་མ་སེག་ཅིག་ག་ནས་འཕུར་ཡོང་བ་རེད། གནམ་ནས། ཨོ། བར་སྣང་ནས་འཕུར་ཡོང་བ་རེད། འཕུར་ཡོང་དུས་ཁོས་ག་རེ། ང་ཡང་མཉམ་དུ་འགྲོ་ཟེར། ཁོས་ག་རེ་ལབ་རེད། ང་ཡང་མཉམ་དུ་འགྲོ། ཨོ་ང་ཡང་མཉམ་དུ་འགྲོ། མོག་མོག་ཏ་རུ་སེམས་དགའ་ནས་གོང་མ་སེག་ལ་ཡང་མོན་ཆབ་པགས་གོང་གཅིག་བྱིན། ཨ་ནི་མོག་མོག་ཏ་རུ་བྱ་དེ་མཉམ་དུ་ཡོང་གིན་ལབ་དུས་ཙམ་པ་མོག་མོག་ཏ་རུ་དགའ་རེད་དགའ་ཡོད་མ་རེད། དགའ་རེད། དགའ་ནས་ཁོས་ག་རེ་སྤྲད་པ་རེད། མི་འདི་གོ་གོ་ཅག་པོ་དེ། ཨོ་མོན་ཆབ་པགས་གོང་གཅིག་སྤྲད་པ་རེད། འོ་ཡ་ད་དེ་ནས་ཁོ་ཚོ་བྱ་དང་། བྱ་གོང་མ་སེག་དང་ཁྱི་དང་ཨ་ནི་མོག་མོག་ཏ་རུ་ཁོ་ཚོ་གསུམ་འགྲོ་བསྡད་པའི་སྐབས་སུ་དེ་ནས་སྤྲེའུ་ཞིག་ཀྱང་ལམ་དུ་འཕྲད། ཨོ་ལམ་ཁ་ལ་སུ་ཐུག་པ་རེད། སུ་འཕྲད་པ་རེད། སྤྲེའུ། སྤྲེའུ་ཅིག་འཕྲད་པ་རེད། ང་ཡང་མཉམ་དུ་འགྲོ་ཟེར། དངོས་གནས་ཟེར་གྱི་ཡོད་པས། དེ་འདྲ་ཡིན་ན་ནུས་སྟོབས་ཆེ་སྐྱེ་བའི་མོན་ཆབ་པགས་གོང་འདི་བཟོ་དང་ཟེར་བས། ཨོ། ཨ་ནི། ཁོ་ཚོ་ཧང་སང་གི་དངོས་གནས་ཁྱོད་རང་ང་ཚོ་མཉམ་དུ་འགྲོ་གི་ཡིན་པས་ལབ་དུས་ཙམ་པ། ཁོ་འགྲོ་གི་ཡིན་ལབ་དུས་ཙམ་པ། ཨ་ནི་ཁྱོད་རང་ད་གཟུགས་པོ་ལ་སྟོབས་སྐྱེ་ཡ། གཟུགས་པོ་ལ་ཤུགས་སྐྱེ་ཡ། གཟུགས་པོ་ལ་ནུས་པ་སྐྱེ་ཡ་གི་ཆེད་དུ་ཁྱོད་རང་མོན་ཆབ་པགས་གོང་འདི་གཅིག་བཟོ་ཨ་ལབ་ནས་གཅིག་སྤྲད་རེད། བདུད་འཇོམས་པར་རོགས་པ་མང་པོ་འཛོམས་ནས་མོག་མོག་ཏ་རུ་དགའ་བཞིན་སྤྲོ་བཞིན་དུ་ཁྱི་དང་བྱ་གོང་མ་སེག་སྤྲེའུ་བཅས་དང་མཉམ་དུ་མཚོའི་ཉེ་འགྲམ་དུ་འབྱོར། ད་ཁོ་ཚོ་ག་སླེབས་འདུག་ག་རེ་ཉེ་འགྲམ། ཆུ། ཨོ་ཆུའི་འགྲམ་དུ་མཚོ་གི་ཉེ་འགྲམ་ལ་སླེབས་འདུག་ཨ། འོ་ཡ། མཚོ་ནང་སླེབས་དུས་ཁོ་ཚོ་ག་བསྡད་འདུག་གྲུ། གྲུ་ནང་ལ་བསྡད་འདུག་ད་ག་ལ་འདུག་གྲུ་ཆུང་ཞིག་གི་ནང་མཚོའི་ཕར་ཕྱོགས་སུ་འགྲོ། གྲུ་འདི་ནང་ལོགས་ནས་ག་བ་ལ་འགྲོ་འདུག་ཆུ་གི་ཕར་ཕྱོགས་ལ་འགྲོ་འདུག་ཚུར་ཕྱོགས་ལ་འགྲོ་འདུག་ཚུར་ཕྱོགས། ཚུར་ཕྱོགས་ལ། ཕར་ཕྱོགས། ཨོ་ཕར་ཕྱོགས་ལ། འགྲོ་དུས་ཁོང་ཚོའི་བྱ་ར་བ་བྱ་གོང་མ་སེག་གིས་སྐད་ཤུགས་ཆེན་པོའི་ངང་། ད་བྱ་གོང་མ་སེག་དེ་ག་ཅི་བར་ཟེར་ན་ནམ་མཁའ་ལ་འཕུར་ནས་ཁོ་གིས་ལྟ་གི་ཡོད་རེད། ད་ལམ་ཁ་ལ་བདེ་འཇགས་འདུག་གམ་མི་འདུག་ག་འདྲས་འདུག་ཁོ་གིས་ལྟ་གི་ཡོད་དུས་ཙམ་པ་དེ་ཁོ་གིས་ག་རེ་བྱས་ནས་སྐད་ཤུགས་ཆེན་པོ་བྱས་ནས་ཁོ་གིས་སྐད་ཆ་ཅིག་ལབ་ཡོང་པ་རེད། ད་ཡིན་ན་དཔེ་བསགས་སོང་། རླུང་འཚུབ་ནག་པོ་འཇིགས་སུ་རུང་བ་ཞིག་འདི་ཕྱོགས་ལ་ཡོང་གི་འདུག་ཟེར། ག་རེ་ཡོང་གི་འདུག་ལབ་རེད། ལ། རླུང་འཚུབ་རེད་པས། རླུང་། ཨོ་རླུང་འཚུབ་ཆེན་པོ་ནག་པོ་དེ་འདྲ་ཅིག་ང་ཚོ་གི་ཕྱོགས་ལ་ཡོང་གི་འདུག་ཡུད་ཙམ་རྗེས་ནས་རླུང་འཚུབ་དྲག་པོ་ཞིག་སླེབས་ནས་གྲུ་ཆུང་ཤིང་གི་ལོ་མ་ལྟར་གཡོ་འགུལ་བྱས། ད་རླུང་འཚུབ་ཆེན་པོ་དེ་སླེབས་ཡོང་དུས་ཤུགས་ཆེན་པོ་བྱས་ཡོང་དུས་གྲུ་དེ་ཤིང་གི་ལོ་མ་འདྲ་བོ་ཅིག་ནས་ཕར་ཚུར་རྦད་དེ་ཁོ་རང་གཡུག་རེད། ཧ་གོ་སོང་ཨ། གྲུ་ཆུང་ཆུང་རེད་བ། རླུང་འཚུབ་ཤུགས་ཆེན་པོ་བརྒྱབ་རེད་བ། ཨ་ནི་གྲུ་དེ་ཅིག་ད་ཕར་ཚུར་ཡོམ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 ་གཡུག་པ་རེད། འོ་ཡ། ད་དེ་བྱེད་དུས་ཙམ་པ་ཁོ་ཚོ་དེ་ནས་ཕར་འགྲོ་བསྡད་པའི་སྐབས་སུ་དེ་ནས་རླུང་འཚུབ་འཇགས་ནས་མེད་པར་གྱུར་པ་དང་། ཚང་མས་མོན་ཆབ་པགས་གོང་བཟས་ནས་སླར་ཡང་ལུས་སྟོབས་རྒྱས། ཁྱི་དང་སྤྲེའུ་མོག་མོག་ཏ་རུ་གསུམ་གྱིས་རེས་མོས་བྱས་ནས་གྲུ་ཆུང་མགྱོགས་པོ་གཏོང་ཐུབ་པ་བྱུང་། ཁོ་ཚོ་གིས་གྲུ་དེ་བཏང་དུས་ཙམ་པ་མི་གཅིག་གཅིག་པོ་གིས་བཏང་བསྡད་པ་རེད་པས། ཡང་ན་ཁོ་ཚོ་རེས་མོས་བྱས་ནས་བཏང་པ་རེད། རེས་མོས། རེས་མོས་བྱས་ནས་བཏང་པ་རེད་ཟེར་བ། འོ་ཡ། ད་དེ་ནས་བཏང་བསྡད་པའི་འོ་ཡ་ད་རི་བྲག་རི་འདྲ་ཆེན་པོ་ཅིག་ལ་ད་གླིང་ཕྲན་མཐོང་གི་འདུག་ཅེས་བར་སྣང་ནས་བྱ་གོང་མ་སེག་གིས་གསང་བརྡ་སྤྲད། བྱ་གོང་མ་སེག་དེ་གིས་ཁོ་གིས་ཨ་ནི་བརྡ་སྤྲད་པ་རེད་ཟེར་བ། བརྡ་སྤྲད་ནས་ག་ལ་ད་གླིང་ཕྲན་མཐོང་གི་འདུག་ལ། ཁྱིས་ཀྱང་སྣ་ཁུག་གི་དྲི་སྣོམ། དྲི་སྣོམ་ཚེ། སྣོམ་ཚེ་ཚེ་བྱས། ཁྱིས་ཀྱང་སྣ་ཁུག་གི་དྲི་སྣོམ་ཚེ་ཚེ་བྱས། ད་ཁྱི་གིས་དྲི་མ་སྣོམ་གི་རེད་བ། དྲི་མ་སྣོམ་རེད། ཨ་ནི་བདུད་ཀྱི་དྲི་མ་ཁ་གི་འདུག་ཟེར། ཁྱི་དེ་ག་ལེར་ལ་དྲི་མ་སྣོམ། ཨོ་བདུད་ཀྱི་དྲི་མ་ཁ་གི་འདུག་ཟེར་ནས་ཁྱི་དེ་གིས། ཁྱི་དྲི་མ་སྣོམ་ཡ་དཔེ་ངན་པ་ཡོད་རེད་བ། བྱས་ཙང་ཧ་གོ་རེད། དེ་ནས་མཚོའི་ཕ་རོལ་ཏུ་ཡོད་པའི་བྲག་རྡོའི་གསེང་ནས་ཨོ་ནི་ཀ་ཤི་མའི་གླིང་ཕྲན་མཐོང་། ད་དེ་ནས་ཆུ་ཕར་ཁ་དེ་ནས་ག་རེ་མཐོང་ཟེར་ན་གླིང་ཕྲན་མཐོང་བ་རེད། འོ་ཡ། ད་ཡིན་ན་ཁོ་ཚོ་ད་ལྟ་ངར་ཤུགས་ཆེན་པོའི་གི་སྒང་ནས་ཁོ་ཚོ་འགྲོ་གི་འདུག་ཨ། འོ་ཡ། གླིང་ཕྲན་དེར་འབྱོར་དུས་རྒྱལ་སྒོ་ནག་པོ་མཁྲེགས་པོ་ཞིག་ཡོད་པ་རེད། གླིང་ཕྲན་དེར་སླེབས་དུས་ག་རེ་འདུག་རྒྱལ་པོ་ཆེན་པོ། རྒྱལ་སྒོ་དེ་འདྲའི་ནག་པོ་ཅིག་དཔེ་མཁྲེགས་པོ་ཆེན་པོ་དེ་འདྲ་ཅིག་ཡོད་རེད། སྤྲེའུ་རྒྱལ་སྒོའི་སྒང་ལ་ལས་སླ་པོའི་ངང་འཛེགས་ནས་ནང་ལོགས་ནས་རྒྱལ་སྒོ་ཕྱེ་བ་རེད། འོ་ཡ། སྤྲེའུ། སྤྲེའུ་ཁོ་དཔེ་མ་ལ་བདེ་བོ་བྱས་གཟུགས་པོ་སྙིང་པོ་ཡོད་རེད་བ། ཁོ་ཡར་འཛེགས་བྱས་ནས་ཁོ་གི་ནང་ལོགས་ལ་རྒྱུག་བྱས་ནས་རྒྱལ་སྒོ་ཕྱེ་བ་རེད་ཟེར་བ། མོག་མོག་དཀར་པོ་མགོ་ཁྲིད་ནས་ནང་དུ་འཛུལ། ཁོ་ཚོ་ནང་ནས་སུ་དང་པོ་ནང་ལ་འཛུལ་བ་རེད། མོག་མོག་དཀར་པོ་ནང་ལ་འཛུལ་བ་རེད། ནང་ལ་འཛུལ་བའི་སྐབས་སུ། ཨོ་ཡ། ད་བདུད་རྭ་ཅོ་ཅན་གྱི་འདུག་སྟེ། སྤྱི་གཙུག་ལ། སྤྱི་གཙུག་ལ་ན་མགོ་གི་དཀྱིལ་དེ་ན་ལ་དེ་ལ་སྤྱི་གཙུག་ལ་ཡ། ཨ་ནི་བདུད་ཀྱི་རྭ་ཅོ་ཡོད་མཁན་དེ་འདྲ་ཅིག་རེད། བདུད་གནོད་པ་ཅན་ཁྱོད་ཚོ་མར་ཐོན་ཤོག་ལབ་པས་སུ་ཡིན་ཟེར་ཞིང་ཟས་ཞིམ་པོ་ཟ་བཞིན་ཡོད་པས་བདུད་རྣམས་རྒྱུགས་ནས་ཡོང་། ཨོ་ཡ། ཁོ་ཚོ་གི་ག་རེ་ལབ་དོ། མོག་མོག་དཀར་པོ་ཁོ་ཚོ་གི་བདུད་ཁྱོད་ཚོ་མར་ཐོན་ཤོག་ལབ་དུས་ཙམ་པ་བདུད་ཚོ་ཁ་ལག་ཞིམ་པོ་ཟ་བསྡད་ཟེར། ཁོ་ཚོ་ཚང་མ་ལ་མར་ཕྱི་ལོགས་ཐོན་ཡོང་བ་རེད། ད་ཁྱེད་ཚོར་བློ་ཁོག་ཡོད་ན་ཤོག་དང་བརྗོད་པས་མོག་མོག་དཀར་པོ་སྒང་ལ་མཆོངས་པས་བདུད་རྣམས་རེ་རེ་བཞིན་ས་ལ་བརྡབས་ནས་མེད་པ་བཟོས་པ་རེད། ཨ་ནི་ཁོ་བདུད་དེ་ག་ལ་རེད། ཁྱེད་ཚོ་བློ་ཁོག་ཡོད་ན་ཤོག་དང་ལབ་ནས་མོག་མོག་དཀར་པོ་སྒང་ལ་མཆོངས་དུས་ཙམ་པ་མོག་མོག་དཀར་པོ་ག་ཅི་བ་ར་གཅིག་གཅིག་བྱས་ནས་ས་སྒང་ལ་གཡུག་པ་རེད་བ། དེ་ནི་ས་སྒང་ལ་གཡུག་ནས་ཕམ་པ་བྱས་པ་རེད། མེད་པ་བཟོས། དེ་བདུད་མིག་ཆུ་འཁོར་ཤོར་ཤག་དོ། མོན་བྱ་སྤ་གོང་གི་ནུས་པས་མི་100ཡི་ཤུགས་འཛོམས་འདུག་ཟེར་བཞིན་ཁྱིས་ཀྱང་ཕར་རྒྱུག་ཚུར་རྒྱུག་བྱས་ནས་བདུད་ཀྱི་རྐང་པར་སོ་བརྒྱབ། བདུད་རྣམས་ན་ཟུག་གིས་ཨ་རུ་ཨ་རུ་ཟེར་གྱིན་སོ་མ་བརྒྱབ་དང་ཟེར། བདུད་རྣམས་ཟིང་ལངས་ནས་ལྕགས་ཀྱི་དབྱུག་པ་གནམ་ལ་གཡུག་པ་རེད། ད་ཡིན་ན་ཁོ་ཚོ་ཞེད་སྣང་ཚ་པོ་དཔེ་བྱེད་དོ། ད་འདི་འདྲ་བྱེད་དུས་ཨོ་ཡ། དེ་བདུད་སྐོར་གང་ནས་སྐོར་མཆོངས་འདུག་ཨ། དེ་སྤྲེའུ་དེ་གི་དེ་དང་བདུད་དེ་གདོང་སྒང་ལ་འབར་ཤ་བརྒྱབ་འདུག་ཨ། ད་ག་ལ་འདུག་དེ་ནས་སྤྲེའུ་བདུད་ཀྱི་ངོ་གདོང་སྒང་ལ་མཆོངས་ནས་འབར་ཤ་བརྒྱབ། ཨོ་ཡ། བདུད་རྣམས་ཚ་ཟུག་ན་ཟུག་གིས་མ་བཟོད་པར་ཨ་ཚ་ཚ་ཚ་ཨ་རུ་རུ་རུ་ཟེར་ནས་བྱ་གོ་མ་སྲིད་ཀྱི་མཆུ་ཏོ་བདུད་ཀྱི་ལག་པར་བཙུགས་ནས་བདུད་ཀྱི་ལག་པར་ཡོད་པའི་ལྕགས་ཀྱི་དབྱུག་པ་ལག་པ་ནས་ཤོར་བ་རེད། བྱ་གོ་མ་སྲིད་ཀྱིས་དེ་བདུད་ལག་པ་ལ་སོ་བརྒྱབ་དང་ཙག་ཙག་ཙག་སོ་བརྒྱབ་དུས་ཙམ་པ་བདུད་ལག་པ་སྐོར་ཚ་བྱས་ནས་ལྕགས་ཀྱི་དེ་ཚོ་མར་ས་ལ་ཐང་ལ་ལྷུང་འདུག་ཨ། དེ་མོག་མོག་དཀར་པོ་ག་འདྲའི་ཤུགས་ཆེན་པོ་འདུག་བདུད་ཀྱི་ད་གནམ་ལ་བཀྱགས་ནས་ས་ལ་མར་བརྒྱབ་ཡིན་ཟེར་ད། ངས་བདུད་ཕྲུག་ཚོར་སྡུག་པོ་ཚད་མེད་བཏང་། ངས་བདུད་ཕྲུག་ཚོར་སྡུག་པོ་ཚད་མེད་བཏང་འདུག་ཟེར་བཞིན་བདུད་ཀྱི་དཔོན་པོ་འདི་ལྕགས་ཀྱི་དབྱུག་པ་སྦོམ་པོ་དེ་གནམ་ལ་གཡུག་གིན་ཡོང་། ད་ཁོ་བདུད་ཆེན་པོ་དེ་ལྕགས་ཀྱི་དབྱུག་པ་ཆེན་པོ་ཅིག་གནམ་ལ་གཡུག་ནས་སླེབས་འདུག་ཨ། མོག་མོག་དཀར་པོས་དབྱུག་པ་དེ་རང་ལ་མ་འཁེལ་བ་བྱས་ནས་ས་ལ་བསྐྱུར་ཐུབ་ནས་སྐད་ཤུགས་ཆེན་པོ་ཞིག་བརྒྱབ་སྟེ་བདུད་ཀྱི་དཔོན་པོ་དེ་ས་ལ་འགྲིལ་ཐུབ་པ་བྱུང་། ཁོ་མོག་མོག་དཀར་པོ་དཔེ་ཤུགས་ཆེན་པོ་འདུག་ཨ། འོ་ཡ། དེ་འདྲ་བྱེད་དུས་ཙམ་པ། འོ་བདུད་ཚང་མ་གིས་གང་ལྟར་ལ་ཡིན་ས། ད་ག་ལ་འདུག་བདུད་ཀྱི་དཔོན་པོ་དང་བདུད་ཕྲུག་ཚང་མས་ལག་པ་ས་ལ་བཙུགས་ནས་མགོ་སྒུར། ཐལ་མོ་སྦྱར་ནས་དགོངས་དག་ལན་མང་ཞུས་པ་མ་ཟད། བདུད་རྣམས་ཀྱིས་ད་ནས་བཟུང་མི་ལ་གནོད་མི་སྐྱེལ་ཞུས་པས་མོག་མོག་དཀར་པོས་དེ་འདྲ་ཡིན་ན་དགོངས་པ་དྭངས་པ་ཡིན་ལབ་པར་བདུད་རྣམས་ཧ་ཅང་དགའ་པོ་བྱུང་ནས་རི་དང་མཉམ་པའི་ནོར་མང་པོ་ཕུལ། ད་ཁོ་ཚོ་གི་བདུད་དེ་ཚོ་ག་ལ་ཟེར་ན། ད་ང་ཚོ་ཕམ་སོང་། སྐུ་མཁྱེན་སྐུ་མཁྱེན་དགོངས་དག་དགོངས་དག་མཇུག་མ་ནས་ང་ཚོ་མི་ལ་གནོད་པ་སྐྱེལ་གྱི་མེད། ང་ཚོ་གི་དེ་འདྲས་ཀྱི་ལས་ཀ་སྡུག་ཅག་དེ་འདྲས་བྱེད་ཀྱི་མེད་ལབ་དུས་ཙམ་པ། ཨ་ནི་མོག་མོག་དཀར་པོ་ག་ལ་ཟེར་ན། ཨོ་ཨོ་འགྲིག་གི་རེད་འགྲིག་གི་རེད། བྱས་ན་ཁྱེད་རང་ཚོ་དེ་འདྲས་ནོར་འཁྲུལ་བྱེད་འཇོག་དེ་ཚོ་ང་ཚོ་དགོངས་པ་དག་གི་ཡིན་ལབ་ནས་ག་བྱེད་རེད། ཁོ་ཚོ་དགའ་བོ་བྱུང་ནས་དེ་ནས་བདུད་དེ་ཚོ་གི་དེ་གསེར་དང་ཟ་ཡག་དང་ད་རྔན་པ་དེ་འདྲ་དཔེ་མང་པོ་སྤྲད་རེད། སྤྲད་དུས་ཙམ་པ་དེ་ད་ཁོ་ཚོ་གི་ད་ལམ་ཁ་ལ་ཁུར་ནས་འགྲོ་གོ་དེ། ཁུར་ནས་འགྲོ་ནས་མོག་མོག་དཀར་པོ་དང་གྲོགས་པོ་རྣམས་ནོར་རྫས་རྣམས་ཁྱེར་ནས་ཡུལ་དུ་ལོག་ཁོ་ཚོ་ནོར་ཅ་ལག་ད་དེ་ཚོ་ཚང་མ་ཁྱེར་བྱས་ག་པར་ལོག་འགྲོ་རེད། ནང་ལ་ལོག་འགྲོ་རེད། ཡུལ་ལ་སོ་སོ་གི་ལུང་པ། བདུད་ཀྱི་ཡུལ་ནས་ཁྱེར་ཡོང་བའི་ནོར་རྫས་རྣམས་རེ་རེ་བཞིན་ཡུལ་མི་སོ་སོའི་ལག་ཏུ་སྤྲད། འོ་བདུད་ལག་པ་ནས་ཁྱེར་ཡོང་བའི་ཅ་ལག་དེ་ཚོ། ནོར་དེ་ཚོ་རྒྱུ་ནོར་དེ་ཚོ་ཨ་ནི་མི་རེ་རེ་མི་ཚང་དེ་ཚོ་ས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 ོར་སྤྲད། ཁྱི་དང་བྱ་གོང་མ་ཚེ་སྤྲེའུ་བཅས་ཀྱིས་མོག་མོག་དཀར་པོ་ལ་རོགས་བྱས་ནས་ཡུལ་མིའི་རྒྱུ་ནོར་ཚང་མ་རང་རང་སོ་སོར་ཕྱིར་ལོག་བྱེད་ཐུབ་པ་བྱུང་། དེ་སྔོན་མ་ཁོ་ཚོ་ད་བདུད་དེ་ཚོ་གིས་ཁྱེར་སོང་བའི་ཅ་ལག་མང་པོ་ཅིག་ཡོད་ར། འོ་དེ་ཚོ་ཚང་མ་ཚུར་འཁྱེར་ཡོང་ཐུབ་པ་རེད། ད་མོག་མོག་དཀར་པོ་དེ། སྤོ་སྤོ་རྨོ་རྨོ་ཚང་ལ་ཚུར་ལོག་སླེབས་འདུག་ཨ། འོ་ཡ། མོག་མོག་དཀར་པོ་བདེ་ཐང་ངང་ནང་དུ་འབྱོར་བས་སྤོ་ལགས་དང་རྨོ་ལགས་གཉིས་ཧ་ཅང་དགའ་པོ་བྱུང་། སྤོ་ལགས་དང་རྨོ་ལགས་དགའ་པོ་བྱུང་བའི་རྒྱུ་མཚན་ག་རེ། ལ། མོག་མོག་དཀར་པོ་ནང་ལོག་ཐུབ་པ་རེད་ར། སྐྱིད་པོ་བྱས་ནས། དེའི་རྗེས་ལ་མོག་མོག་དཀར་པོ་དང་ཁྱི་བྱ་གོང་མ་ཚེ་སྤྲེའུ་བཅས་ཀྱིས་གྲོང་གསེབ་ལ་སྲུང་སྐྱོབ་བྱས། དེ་ནས་བཟུང་ཡུལ་མི་ཚང་མ་མི་ཚེ་བདེ་སྐྱིད་ངང་སྐྱེལ་ཐུབ་པ་བྱུང་བ་རེད། བྱས་ཙང་ཨ་ནི་མི་སྤྱོད་པ་ཡག་པོ་དེ་འདྲ་བྱས་གཞན་ལ་རོགས་པ་བྱས་པ་ཡིན་ན་ཨ་ནི་ཚང་མ་ལ་བདེ་པོ་སྐྱིད་པོ་ཡོང་གི་འདུག་ཨ། བྱས་ཙང་མོག་མོག་དཀར་པོ་ལབ་ཡ་འདི་ག་རེ་རེད། དཔའ་བོ། དཔའ་བོ་ལབ་ན་ཨིན་ཇི་ཐོག་ནས་ག་རེ། སུ་པར་ཧི་རོ། ཨོ་ཧི་རོ་ལབ་ཡ་འདི་བོད་པའི་ཐོག་ནས་དཔའ་བོ་ལབ་རེད། ད་མོག་མོག་དཀར་པོ་དཔའ་བོ་རེད། ཧ་གོ་སོང་ཨ།